ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངས་འདི་ལ་བྱིས་པའི་དེབ་ཀྱི་དེབ་ཕྲེང་བདུན་ཅིག་ངོ་སྤྲོད་ཅིག་བྱེད་གོ། བྱིས་པའི་དེབ་ཟེར་བ་འདི་འདྲ་ཅིག་གི་ད་བོད་པ་ཕྲུ་གུ་ཚོ་གི་སྐད་དང་ཡི་གེ་སྦྱང་ཡ། ཕྱི་ལོགས་ན་ཡོད་མཁན་གི་བོད་པ་ཕྲུ་གུ་ཚོ་གི་སྐད་དང་བོད་སྐད་དང་བོད་ཡིག་སྦྱང་ཡ་གི་དེབ་འདི་འདྲ་ཅིག་ཡོད་རེད། རྩ་བའི་ད་འདི་བྱིས་པའི་དེབ་ཟེར་ཡ་འདི་ང་རང་རང་ཉིད་ཀྱིས་ད་ཅིག་འབད་བརྩོན་བྱས་ནས་བསྒྲུབས་བསྡད་པའི་ལས་གཞི་ཆུང་ཆུང་ཅིག་ཡིན། ད་འདི་ལས་གཞི་འདི་གྲུབ་ནས་ལོ་9་འདྲ་བོ་ཅིག་འགྲོ་ཚར་རེད། ཡིན་ནའང་ད་དེ་རིང་ངས་ད་ལྟ་བྱིས་པའི་དེབ་ཟེར་ཡ་དེ་ལས་གཞི་དེ་འཛུགས་དགོས་ཡའི་དགེ་བ་རྒྱུ་མཚན་དང་ཨ་ནི་དེ་གི་དམིགས་ཡུལ་དང་འདི་གི་བྱུང་རབས་དེ་བཤད་མ་དགོས་པ་བྱས། ཨ་ནི་ཤར་རྒྱག་དེབ་དེ་ཚོ་ངོ་སྤྲོད་ཐོ་ཙམ་ཅིག་བྱས་བཞག་གོ། ད་དེ་ལ་དེ་རིང་དེབ་དྲུག་མ་གཏོགས་ཡོད་མ་རེད། དེབ་དང་པོ་དེ་ད་རྫོགས་ཚར་རེད། དེབ་ཕྲེང་དང་པོ་དེ། དེ་བྱས་དེ་ང་ལ་ད། འདི་འདྲ་བོ་ཡིན་ན་དེབ་ཕྲེང་གཉིས་པ་རེད། ད་བྱིས་པའི་དེབ་འདི་ཚོ་དེབ་དང་པོ་དང་དེབ་གཉིས་པ་གསུམ་པ་ཟེར་ཡ་འདི་ཁོ་གནས་རིམ་གི་ནང་ལོགས་ནང་དོན་གི་གནས་རིམ་གི་ཆ་ལ་གཅིག་པ་འདྲ་བོ་རེད། ཡིན་ན་ཡང་ཅིག་ལས་གཞི་གི་མིང་འདྲ་བོ་འདོགས་སྟངས་ཅིག་གི་ད་དེབ་ཕྲེང་དང་པོ་དེབ་ཕྲེང་གཉིས་པ་ཟེར་ནས་དུས་སུ་མིང་བཏགས་བཞག་རེད་མ་གཏོགས་ཅིག་གི་ཁོ་ནང་ལོགས་གི་གནས་རིམ་གི་མཐོ་དམའ་དེ་གཅིག་པ་གཅིག་རྐྱང་རེད། ཕྲུ་གུ་སྐྱེས་ནས་ལོ་3་དང་4་གི་བར་དེ་ལ་དམིགས་ནས་བཟོ་རྒྱུ་རེད། ད་དེབ་འདི་འདྲ་བོ་ཡིན་ན་ནི། བོད་ཀྱི་བྱིས་པའི་ཆེས་ཐོག་མའི་མིང་ཚིག་100་ལ་དེ་སྒང་ལ་བོད་པ་ཕྲུ་གུ་གི་ད་ངེས་པར་དུ་ཤེས་དགོས་གི་མིང་ཚིག་100་འདྲ་བོ་ཅིག་འདི་ན་བཀོད་ཡོད་རེད། ཚིག་100་ཐམ་པ་འདྲ་བོ་ཅིག་རྒྱུན་བཀོལ་གི་ཚིག་100་འདྲ་བོ་ཅིག་ད་དེ་ཚོ་ཚང་མ་ཡ་ད་བཀོད་དེ་སྒང་ལ་ཅིག་ནང་མི་ཅིག་གཟུགས་པོ་གི་ཆ་ཤས་ཅིག་ཨ་ནི་ཅིག་ད་གོན་པ་གི་རིགས་ད་རྩེད་མོ་རྩེ་ཡ་ད་གང་ཅི་ཕྲུ་གུ་ད་ཁོ་རང་གི་ཁོར་ཡུག་ན་ཡོད་རྒྱུ་གི་མིང་དེ་ཚོ་ཆ་ཚང་ཅིག་འདི་ནང་ལ་འཛོམས་པ་འདྲ་བོ་བྱས་ནས། ཨ་ནི་ཅིག་དབྱིབས་དང་ཆེ་ཆུང་དང་རིང་ཐུང་ལ་སོགས་པ་འདི་འདྲའི་འདྲ་བོ་མཐོ་ཙམ་ཅིག་བྱས་ནས་དེབ་གཉིས་པ་འདི་བྲིས་ཡོད་རེད། འདི་བོད་སྐད་སྦྱང་ཡ་དེ་རེད། དེ་ནས་ད་ལྟ་དེབ་གསུམ་པ་འདི་འདྲ་བོ་ཡིན་ན་སྒྲུང་དེབ་ཅིག་རེད། གྲྭ་བ་ཆུང་ཆུང་དང་ནེ་ཙོ་ཟེར་ཡ་འདི་ཕྲུ་གུ་མང་པོ་ཅིག་ཞེ་པོ་དགའ་བོ་བྱེད་ཀྱི་འདུག་རྩ་བའི་ཆ་ནས་སྒྲུང་འདི་དངོས་གནས་ཀྱི་སྒྲུང་ཅིག་རེད། དངོས་སྒྲུང་ཅིག་རེད། གོང་ས་མཆོག་གིས་ཐེངས་མང་པོ་གསུངས་མྱོང་བ་རེད། ཡུ་རོབ་དུ་བ་ཅིག་ནས་གསུངས་པ་རེད། སྔོན་མ་གོང་ས་མཆོག་ནི་ཕོ་བྲང་ནོར་བུ་གླིང་ཁ་ལ་བཞུགས་དུས་སྒང་ལ་ཨ་ནི་ཕོ་བྲང་ནང་ལ་ནེ་ཙོ་ཅིག་ཡོད་རེད་ཟེར། ད་དེ་སྒྲུང་ཅིག་ཡོད་རེད། དེ་ད་ལྟ་ཕྱི་ལོགས་ལ་བཞུགས་མཁན་ཚོ་ཡུ་ཊུབ་སྒང་ལ་ཨ་ནི་གོང་ས་མཆོག་དང་ཁོང་གི་ནེ་ཙོ་ལ་ནི་དབྱིན་ཇི་སྒང་ལ་བཙལ་ཡོང་དུས་སྒང་ལ་དེ་སྒྲུང་དེ་ད་ལྟ་ཐོན་ཡོང་གི་རེད། སྒྲུང་དེ་ལ་གཞི་བཞག་ནས་བཟོས་རེད། རྩ་བའི་ཆ་ནས་སྒྲུང་དེ་གི་གཞུག་གུ་ནས་ཨ་ནི་གོང་ས་མཆོག་དང་ནེ་ཙོ་དེ་འཆམ་པོ་ཆགས་མི་འདུག་ཡིན་ན་ཡང་ད་ཁོང་གི་གསུང་དགོས་ཡ་གི་དེའི་ནང་གི་བསླབ་བྱ་གི་བརྗོད་དོན་གཙོ་ཆེ་ཤོས་དེ་ག་རེ་ལབ་དུས་སྒང་ལ། ཁོ་བྱིའུ་ཆུང་ཆུང་ཅིག་ན་ཕར་འཆམ་པོ་བྱེད་དུས་སྒང་ལ་ཧ་གོ་གི་ཡོད་པ་དེ་ད་བཀའ་སློབ་གི་དགོངས་དོན་ད་ག་རང་རེད། གཞན་ད་སེམས་ཅན་ཆུང་ཆུང་ཅིག་ན་སུ་ཅིག་ཡིན་ན་ཕར་འཆམ་པོ་བྱས་ན་ཚོར་སྣང་སླེབས་ཐུབ་ཀྱི་ཡོད་པ་དེ་ཁོང་གི་དགོངས་དོན་རེད། དེ་བྱས་ཡོང་དུས་སྒང་ལ་འདིའི་སྒྲུང་དེ་ནང་ལ་ཏོག་ཙམ་འགྱུར་བ་བཏང་ནས་གཞུག་གུ་ལ་ཨ་ནི་ད་ཅིག་གཞུག་གུ་ལ་གོང་ས་མཆོག་དང་ཨ་ནི་ནེ་ཙོ་དེ་ད་དཔེ་འཆམ་པོ་ཞེ་པོ་ཅིག་ཆགས་ནས་ད་ཕོ་བྲང་ནོར་བུ་གླིང་ཁ་ནང་ལོགས་ལ་རྒྱུན་རིང་པོ་ཅིག་ལ་ཨ་ནི་ཐུགས་སྤྲོ་བོ་བྱས་ནས་བཞུགས་བསྡད་རེད་ཟེར། དེ་ནས་སྒྲུང་འདྲ་བོ་སྒྲུང་དུ་སུ་རེད། ད་སྒྲུང་དེ་གི་གཞུག་གུ་ནས་དངོས་སྒྲུང་དང་ཏོག་ཙམ་མ་འདྲ་བ་ཅིག་གང་ཟེར་ན་གཞུག་གུ་ནས་ཨ་ནི་གོང་ས་མཆོག་དང་ཨ་ནི་ནེ་ཙོ་དེ་གྲོགས་པོ་ཆགས་རེད་ཟེར། འོ་དེ་འདྲ་རེད། འདི་སྒྲུང་དེབ་ཕྲེང་གསུམ་པ་དེ་རེད། དེབ་ཕྲེང་བཞི་བ་དེ་ཨ་ནི་བོད་སྐད་སྦྱང་ཡ་རེད། ད་བོད་སྐད་ལོ་སྤྱི་བཏང་གི་ཆ་ནས་ལོ་3་གི་བར་ལ་དེ་ད་ད་ག་ཟིག་ངས་དེ་སྒང་ལ་བྲིས་བཞག་རེད་མ་གཏོགས་ད་སྤྱི་ཡོངས་ཀྱི་ཆ་ནས་ཅིག་ཡོངས་ཁྱབ་འདྲ་བོ་བྱས་ནས་བཀོད་བཞག་རེད་མ་གཏོགས་ཅིག་གི་རྩ་བའི་ཆ་ནས་ད་ནང་ང་ཚོ་ཕྱི་ལོགས་ནུབ་ཕྱོགས་ཁག་ལ་ཡོད་པ་གི་བོད་པ་ཕྲུ་གུ་ཚོ་ལ་བལྟས་ཡོང་དུས་སྒང་ལ་ལོ་སྒང་ལ་རྩ་ནས་བལྟས་ཡ་མི་འདུག་ལོ་སྒང་ལ་ངེས་པ་ཁྱོན་ནས་མི་འདུག་གང་ལ་འདི་སྒང་ལ་ལོ་13་14་དེ་འདྲའི་ནང་ལོགས་ལ་ཡང་བོད་སྐད་ཚིག་གཅིག་གཉིས་མ་གཏོགས་མི་ཤེས་མཁན། ཀ་ཁ་མི་ཤེས་མཁན་དེ་འདྲའི་གང་མང་མང་འདུག་དེ་བྱས་ཡོང་དུས་སྒང་ལ་ད་རྩ་བའི་ཆ་ནས་སོ་སོ་ཕྲུ་གུ་ག་ཚོད་ཤེས་དགོས་པ་དེ་སྒང་ནས་ཐག་བཅད་རྒྱུ་རེད། ད་ངས་ད་ལྟ་དེབ་འདི་ཚོ་བྲིས་དུས་སྒང་ལ་ཁོ་སྤྱི་ཡོངས་ཀྱི་ཡོང་སྟངས་ཀྱི་ཅིག་ལ་བསམ་བློ་བཏང་ནས་བྲིས་ཡོང་དུས་སྒང་ལ་ཨ་ནི་ཕྲུ་གུ་སྐྱེས་ནས་ལོ་3་དང་4་གི་བར་དེ་ལ་མི་རིགས་གང་གི་ཡིན་ན་སྐད་ཤེས་ཀྱི་ཡོད་ཙང་ཨ་ནི་དེ་ལ་དམིགས་ནས་ངས་འདི་ལོ་3་དང་4་གི་ཡོག་དེ་དམིགས་ནས་བྲིས་ཡོད་རེད། ད་དེབ་འདི་དེབ་ཕྲེང་བཞི་བ་རེད། དེབ་ཕྲེང་བཞི་བ་འདི་འདྲ་བོ་ཡིན་ན་འདི་ནང་ལ་ཁོ་བརྗོད་བྱ་དེ་ཨང་ཀི་གཅིག་ཚོན་མདོག་གཅིག་དབྱིབས་གཅིག་འདུག་སེ་ཡོད་རེད། ད་ཨང་ཀི་དེ་ཚོ་ཡིན་ན་འདུག་སེ་བྱས་ནས་གཡག་གཅིག་ཟེར་ནས་ད་ལབ་རེད་མ་གཏོགས་ཡི་གེ་ལབ་ཡ་མ་རེད། ཕྲུ་གུ་ལ་ཡི་གེ་ལབ་དུས་སྒང་ལ་ཕྲུ་གུ་ལོ་3་དང་4་གི་ཡོག་ལ་ཡི་གེ་འདི་ཤེས་ཐུབ་ཀྱི་མ་རེད། ཡི་གེ་འདི་དཔེ་ད་སྔོན་འཇུག་ཡང་རྨང་གཞི་རྗེས་འཇུག་ཚང་མ་ཤེས་དགོས་ཡིན་ཙང་ཨ་ནི་འདི་ཡི་གེ་ལབ་ཡ་མ་རེད། འདི་སྐད་ལབ་ཡ་རེད། དེ་བྱས་ཙང་འདི་སྒང་ལ་བོད་སྐད་ལབ་ནས་བྲིས་བཞག་ཡོད་རེད། ད་འདུག་སེ་བྱས་ནས་གྲངས་ཀ་ལབ་ཡ་བྱས། ཨ་ནི་གྲངས་ཀ་དེ་ཚོ་འདི་བྱས་ཡོང་དུས་སྒང་ལ་ཨ་ནི་ཚོན་མདོག་བྱས། ད་ཚོན་མདོག་འདི་སྒང་ལ་ཁོ་ཚོན་མདོག་རང་བྱས་ནས་འདུག་སེ་ཚོན་གྱི་རྣམ་པ་འདྲ་བོ་ཐོན་ཡག་ཆེད་དུ་འདུག་སེ་བྲིས་ཡོད་རེད། ཚོན་མདོག་བྱས། ཨ་ནི་དེ་གཞུག་གུ་ལ་དབྱིབས་བྱས། འོ་དེ་འདྲའི་ཅིག་གི་བརྗོད་བྱ་འདྲ་བོ་གསུམ་འདྲ་བོ་ཅིག་གི་སྒང་ལ་དེབ་འདི་འདུག་སེ་རེད་ཤག་ད་འདི་ཡིན་ན་དེབ་ཕྲེང་ལྔ་བ་དེ་རེད། བྱིས་པའི་དེབ་ཕྲེང་ལྔ་བ་དེ་འདི་ང་ཚོ་སྲོལ་རྒྱུན་གྱི་སྒྲུང་དེབ་ཅིག་རེད། ད་ལྟ་ད་ཕྱིའི་མཐེ་བོང་ལ་དེ་སྒང་ལ་དབྱིན་ཇིའི་ནང་ལ་Hummingbird ཟེར་གི་འདུག་འོ་འདི་ད་འདི་གི་སྒྲུང་གཅིག་རེད། ང་ཚོ་སྲོལ་རྒྱུན་ནང་གི་སྒྲུང་གཅིག་ད་འདི་ང་རང་ཆུང་ཆུང་དེ་སྒང་ལ་མང་པོ་གོ་མྱོང་། ད་ཡིན་ན་ཡང་དེ་ཡི་གེ་སྒང་ལ་ཕབ་ཡ་ད་དེབ་སྒང་ལ་ཕབ་ཡོད་མ་རེད། ངས་ད་འདུག་སེ་ཅིག་ཡི་གེ་སྒང་ལ་མར་ཕབ་ནས་འདུག་སེ་བྱས་ནས་ནི་ད་བྱིས་པའི་སྒྲུང་དེབ་བྱིས་པའི་དེབ་ཀྱི་དེབ་ཕྲེང་འདི་རེད། དེབ་ཕྲེང་ལྔ་པ་དེ་རེད། འདི་སྒྲུང་དེབ་ཅིག་རེད། ད་འདི་འདྲ་བོ་ཡིན་ན་ཕ་མ་ཚོ་གི་ད་རི་མོ་ལ་བལྟས་ནས་སོ་སོ་ཡི་གེ་ཀློག་གི་ཀློག་གི་ཨ་ནི་བུ་གུ་ལ་སྒྲུང་བཤད་ཡ་རེད་མ་གཏོགས་ཅིག་གི་བུ་གུ་ཁོ་རང་ཚོ་གི་ད་ཡི་གེ་ཀློག་ཐུབ་མཁན་ཕལ་ཆེར་ཉུང་ཉུང་རེད་ཤག་ནུབ་ཕྱོགས་ཀྱི་ནང་ལ། ཨ་ནི་ད་འདི་དེབ་ཕྲེང་དྲུག་པ་རེད། དེབ་ཕྲེང་དྲུག་པ་འདི་གི་སྒང་ལ་ཨ་ནི་དེ་སུ་མ་འདྲ་བ་ཅིག་ག་རེ་བྱས་ཡོད་ལ་འདི་སྒང་ལ་འདི་གི་ཁ་བྱང་ལ་བོད་ཡིག་ལ་ནི་བྲིས་ཤག་རེད། གཞན་དག་དེབ་གཟུགས་ཚང་མ་བོད་སྐད་ལ་ནི་བྲིས་ཤག་འདི་སྒང་ལ་འདི་ཚང་མ་སྐད་སྦྱང་ཡ་རེད། རི་མོ་གི་སྒང་ལ་བལྟས་ནས་བུ་གུ་ལ་ཡི་གེ་སྐད་བསླབ་ཡ་དེ་རེད། ད་འདི་འདྲ་བོ་ཡིན་ན་གཡག་གཅིག་ཟེར་ཡ་འདྲ་བོ། འོ་འདུག་སེ་བྱས་ནས་ལབ་ཡ་རེད། དེ་འདྲ་བྱས་ཡོང་དུས་སྒང་ད་མ་ཎི་འཁོར་ལོ་གཅིག་གཉིས་གསུམ། མ་ཎི་འཁོར་ལོ་གཅིག་མ་ཎི་འཁོར་ལོ་གཉིས། མ་ཎི་འཁོར་ལོ་གསུམ་ཟེར་ཡ་འདྲ་བོ། འོ་འདུག་སེ་ལབ་ཡ་རེད་མ་གཏོགས། ད་འདི་ཡིན་ན་སྒང་ལ་བོད་ཡིག་ལ་ནི་བྲིས་བཞག་ཡོད། འདི་གང་ཟེར་དུས་སྒང་ལ་ང་ཚོ་བོད་ཡིག་གི་ད་ཆེས་ཐོག་མའི་གོམ་པ་དང་པོ་དེ་དུམ་བུ་གསུམ་འདྲ་བོ་ཅིག་བཟོས་ནས་ད་ངས་ད་འདི་ཆ་ལ། འདི་དེབ་ཕྲེང་དང་པོ་དེ་རེད། ད་སྟོད་ཆ་སྨད་ཆ་བར་ཆ་གསུམ་བྱས་ནས་བཟོས་ཡོད་རེད། འདི་སྒང་ལ་ལོ་ཚད་བྲིས་ཡོད་མ་རེད། གང་ཟེར་དུས་སྒང་ལ་ཨ་ནི་བུ་གུ་གི་ལོ་ཚད་བྲིས་ཡོང་ན་ད་བོད་ཡིག་ཤེས་ཚད་ཀྱི་སྟེང་དེ་སྒང་ལ་ལོ་ལ་ངེས་པ་ཁྱོན་ནས་མི་འདུག་དེ་བྱས་རེད། ད་འདི་སྟོད་ཆ་གི་ནང་ལ་དབྱངས་གསལ་གཉིས་ངོས་འཛིན་བྱས་ཡ་དེ་རེད། ད་སྲོལ་རྒྱུན་ཡིན་ན་འདི་ཕྱོགས་ངོས་ནས་ཀ་ཁ་འགོ་ཚུགས་དགོས་རེད། ཤོག་ངོས་འདི་ནས་ཡིན་ན་ངས་འདི་ངོས་ནས་བརྩི་ཡ་དེ་རྒྱུ་མཚན་ག་རེ་ཟེར་དུས་སྒང་ལ་ཤོག་ངོས་འདི་ངོས་ནས་ཀ་ཁ་ག་ང་དེ་ཤུ་དེ་ཤེས་ཚར་ན་ཁོ་ད་ག་རང་བེད་སྤྱོད་བྱས་ནས་ཕར་ཕྱོགས་ངོས་ལ་ཁ་ཐུག་ལ་བེད་སྤྱོད་བྱས་ནས་དངོས་པོ་དེ་ངོས་ཟིན་ཡ་གི་ཆེད་དུ་ཤོག་ངོས་གཅིག་གི་ངོས་ལ་ཡི་གེ་དེ་སྦྱང་ཡ་དང་བེད་སྤྱོད་བྱེད་ཡ་དེ་ལ་དམིགས་ཡུལ་ལ་བཟུང་ནས་ངས་འདུག་སེ་བྱས་ཡ་ཡིན། ད་འདི་ད་ཡི་གེ་སྦྱང་ཡ་རང་རེད། ཀ་ཁ་སྦྱང་ཡ་ཀ་ཁ་ག་ང་སྦྱང་ཡ་རང་རེད། ཡིན་ན་ཡང་ད་ཁོ་དེ་ཅིག་བུ་གུ་ཆུང་ཆུང་འདྲ་བོ་ལ་དམིགས་ནས་ངས་འདི་ཤོག་གུ་དེ་ཚོ་ཚང་མ་མཐུག་པོ་དེ་བཟོ་ཡོད་རེད། ཤོག་གུ་ཧ་ཅང་གི་མཐུག་པོ་དེ་འདྲ་རེད་འདི། འདི་འདྲ་རེད། ད་འདི་གསལ་བཤད་ཚང་མ་ངོ་སྤྲོད་ཞུ་གི་ལ་འདིའི་བར་ལ་ཤོག་ངོས་གཅིག་ཡོད། འདི་དེ་བུ་གུ་ད་གསལ་བཤད་དེ་དཔེ་དེ་ཁོ་ཅིག་ཤེས་ཚར་བའི་ཤོག་གུ་ལ་ངེས་པ་འདྲ་བོ་ཕར་གཏིང་ཟབ་རུ་འགྲོ་ཡ་ད་ཁོ་དེ་ཤེས་ཚད་འདྲ་བོ་གཏིང་ཟབ་རུ་འགྲོ་ངེས་ཟིན་འདྲ་བོ་ཟབ་རུ་འགྲོ་ཡ་གི་ཆེད་དུ་ངས་འདུག་སེ་དཔེ་དེ། གཟུགས་དེ་སུ་འདྲ་ཡ་ད་སྒྲ་དེ་སུ་འདྲ་ཡ། སྒྲ་ལ་དེ་སྒང་ལ་ད་ང་རང་དེ་སུ་ཅིག་ང་རང་གི་སྒྲ་དང་འདྲ་ཡ་དེ་ད་ང་ཅི་དང་ང་རང་ཆུང་དུས་སྒང་ནས་ཡི་གེ་ཀློག་སྟངས་བསླབ་བཞག་རྒྱུ་དེ་མདོ་སྨད་རེད། མདོ་སྨད་ཀྱི་ད་ནི་ཨ་མདོ་གི་སྐད་ཨ་མདོ་གི་ཡི་གེ་ཀློག་སྟངས་དེ་ཆ་འོང་དེ་སྒང་ལ་འདི་དང་འདི་གཉིས་ཆ་ཨ་དང་ཨ་ལབ་གི་རེད། ལྷ་ས་འདྲ་བོ་ཅིག་ན་འདི་གཉིས་ནོར་སྟངས་ཁོ་རང་ཡོད་མ་རེད། དང་པོ་དེ་ཨ་གཅིག་གཉིས་པ་དེ་ཨ་རེད། དེ་བྱས་དུས་སྒང་ད་གང་ཅི་ཡི་གེ་དེ་བུ་གུ་སེམས་པའི་ནང་དེ་ནོར་ཡ་ལ་ཐག་ཉེ་བ་གི་སྐོར་དེ་མང་ཆེ་བ་དེའི་ནང་ལ་བཀོད་བཞག་ཡོད། དེ་སྒང་ལ་ཁོ་ཕར་དབྱིན་ཇི་བྱེད་ཡ་ལ་ཕན་ཐོགས་ཡོད་རེད། དེ་ནས་དབྱངས་བཞི་དེ་བྱས། དབྱངས་བཞི་དེ་ངོ་སྤྲོད་དེ་སྒང་ལ་ད་ག་རང་ད་ཤོག་ངོས་གཅིག་ནས་གསལ་བཤད་ལ་དབྱངས་བཞི་དེ་སྦྱར། ཨ་ནི་ཕར་ཕྱོགས་ནས་ད་ག་རང་ཚིག་གི་སྒང་ལ་བེད་སྤྱོད་བྱས་ནས་ཨ་ནི་དངོས་པོ་དེ་ངོས་ཟིན་ཡ། འོ་འདུག་སེ་འདྲ་བོ་བྱས་ནས་བྱས་ཡོད་རེད། ད་འདི་ལ་དེབ་ཕྲེང་གསུམ་ཡོད་རེད། དེ་དེབ་ཕྲེང་དང་པོ་དེ་ཐོན་ཚར་རེད། ད་གཉིས་པ་དང་གསུམ་པ་གཉིས་ད་ལོ་ཐོན་ཡ་འདྲ་བོ་རེ་བ་བརྒྱབ་བསྡད་ཡོད། བར་ཆ་དང་སྨད་ཆ་གཉིས། རི་བོང་ཅལ་སྒྲོགས་ལ་དེ་སྒང་ལ་ད་འདི་འདི་རེད། ཨ་ནི་ད་འདི་ང་ཚོ་སྲོལ་རྒྱུན་ནང་གི་སྒྲུང་གཅིག་རེད། འདི་ད་ག་རང་རེད། ད་ང་རང་གི་རི་མོ་འདྲ་བོ་བྲིས། ཚིག་དེ་ཚོ་དེ་སུ་ད་ཅིག་ཁར་ཚོགས་རེད། བུ་གུ་ལ་སྟབས་བདེ་བོ་འདྲ་བོ་བྱས་ནས་བཟོས་ཡོད། དེ་བྱས་ཡོང་དེ་སྒང་ལ་ཨ་ནི་འདི་གི་ད་ལྟ་འདི་གི་ཁར་ཚོགས་རེད། ཡི་གེ་བཀོད་སྟངས་འདྲ་བོ་ཆ་ནས་ཡ་དེ་སུ་ཅིག་ཡི་གེ་དེ་ཚོ་ཐག་རིང་པོ་ས་ཆ་རི་མོ་ད་བར་ཐག་རིང་ང་བྱས་ནས་བུ་གུ་གི་ལྟ་ཡོང་དེ་སྒང་ལ་མིག་ནང་ལ་ཡང་པོ་ཆགས་ཡ་གི་ཆེད་དུ། འདུག་སེ་འདྲ་བོ་བཟོས་ཡོད། ད་ལྟ་ང་ལ་ཡོད་རྒྱུ་དེ་དེབ་དྲུག་འདི་རེད། འོ་འདུག་སེ་འདྲ་བོ་ཡིན་ན་ནི་ཚང་མ་ལོ་ཐུགས་རྗེ་ཆེ། འོ་ད་འདི་ཡང་ད་ག་འདྲ་ཞིག་མངགས་དགོས་ན་ཟེར་ཡ་འདྲ་བོ་དེ་འདྲ་ཅིག་ཡང་ཅིག་ཅང་དྲི་ཟེར་གི་རེད། ད་ད་ལྟ་བོད་ནང་དང་རྒྱ་གར་ནང་ལོགས་ལ་དེབ་འདི་བཏང་གི་མེད། གང་ཟེར་དུས་སྒང་རྒྱ་གར་ལ་བཏང་ན་འདི་གོང་ཆེན་པོ་ཞིག་ཆགས་གི་འདུག་ཨ་ནི་བོད་ནང་ལ་བཏང་དུས་སྒང་ལ་མང་ཆེ་བ་ཅིག་འབྱོར་གི་མི་འདུག་ད་ད་ལྟ་ཨ་རི་དང་ཨ་ནི་ཡུ་རོབ་འདི་ལ་ཨ་ནི་འདི་བྱེད་ཀྱི་ཡོད་རེད། ད་མངགས་ས་དེ་འདི་དྲ་རྒྱ་སྒང་ནས་མངགས་ཀྱི་ཡོད་རེད། འོ་འདུག་སེ་རེད། ཐུགས་རྗེ་ཆེ།